ལྟ་བ་གཏན་ལ་འབེབས་པ་དབུ་མ་གི་གཞུང་གཅིག་ཚད་མ་གི་གཞུང་གཉིས། འདི་གཉིས་ཀ་རེད། གཞུང་པོ་ཏི་ལྔ་གི་ནང་གི་པོ་དང་པོ་དང་གཉིས་པ་གཉིས་ཀ་རེད། དབུ་མའི་གཞུང་ཚད་མའི་གཞུང་། དེའི་དབུ་མ་གི་སྟོང་ཉིད་གཏན་ལ་འབེབས་ཀྱི་རེད། ཚད་མ་གི་ལས་འབྲས་གཏན་ལ་འབེབས་ཀྱི་རེད། ཚད་མའི་ལས་འབྲས་གཏན་ལ་འབེབས་དགོས་ནི་རེད། དབུ་མའི་སྟོང་ཉིད་གཏན་ལ་འབེབས་དགོས་ནི་རེད། ལས་འབྲས་ཀྱི་ལྟ་བ་ལ་རྨོངས་སོང་ན་ངན་སོང་གི་སྒོ་འབྱེད་ནི་རེད། སྟོང་ཉིད་ཀྱི་ལྟ་བ་ལ་རྨོངས་སོང་ན་ཐར་བའི་སྒོ་བཀག་བྱེད་ནི་རེད། ཁི་གཉིས་ཀྱི་ཁྱད་པར་དེ་མོ་ཟིག་རེད། ཡ། སྒོམ་པ་གཏན་ལ་འབེབས་པ་ལ་མངོན་པ་མཛོད་དང་ཕར་ཕྱིན་གཉིས་ཀ་རེད། འདི་གཞུང་གསུམ་པ་དང་གཞུང་བཞི་བ་གཉིས་ཀ་རེད། སྒོམ་པ་གཏན་ལ་འབེབས་པ་དེ་སྒོམ་བཞག་པོ། སྒོམ་ཟེར་ན་སེམས་མཉམ་བཞག་ག་འདུག་རྒྱུ་རེད་ཡ། དེ་གཏན་ལ་འབེབས་པ་ལ་ཕར་ཕྱིན་གྱི་གཞུང་དང་མངོན་པའི་མཛོད། མངོན་པ་མཛོད་ཀྱི་གཞུང་གཉིས་ཀ་རེད། སྤྱོད་པ་གཏན་ལ་འབེབས་པ་ལ་འདུལ་བ་གི་གཞུང་རེད། དེས་ན་ད་དབུ་མ་ཚད་མ་མངོན་པ་ཕར་ཕྱིན་འདུལ་བ། འདི་ཆོ་ལྔ་བོ་དེ་མྱིང་ང་ད་གཞུང་བཀའ་པོད་ལྔ་ཟེར་གྱི་རེད། སྡེ་སྣོད་གསུམ་ན་འཆད་ཉན་བྱེད་དགོས་ནོ་ར་བཀའ་པོད་ལྔ་ལ་འཆད་ཉན་བྱེད་དགོས་ནོ་ནང་དོན་གཅིག་རེད། བཤད་ཚུལ་མ་གཅིག་ནོ་དེ་རེད།